རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ནང་ལ་སྐད་ཆ་བཤད་དགོས་འདུག་སྐད་ཆ་བཤད་དགོས་དེ་ག་རེ་ཟེར་ན། ཁ་སང་དུ་བ་གཅིག་ནས་ངའི་དྲ་གྲོགས་མང་པོ་འདྲ་བོ་ཅིག་ངོ་ཤེས་པ་མང་པོ་འདྲ་བོ་ཅིག་གིས་ང་ལ་སྐད་གང་འདྲ་བོ་དེ་འདྲ་ཞིག་བཏང་བྱས། ད་ལྟ་ང་ཚོ་གསེར་རྟ་མཁན་པོའི་ཚུལ་ཁྲིམས་བློ་གྲོས་མཆོག་གིས་ང་ལ་དགག་པ་ཞེ་དྲག་བྱས་བཞག་ཡོད་རེད། ཨ་ནི་ཡང་གི་ལྷག་པར་ཅན་དུ་དེའི་ནང་ལ་ཡང་ཚིག་དེ་ཚོ་ལོག་མ་དྲག་ཚར་བྱས། མིང་དངོས་སུ་མིང་མེད་པ་ཡིན་ན་ཡང་། ངེད་ཚོ་སྨྲ་བ་དང་དེའི་རྗེས་འཇུག་པ། ཉེ་ཆར་ཅིག་སྐྱེ་བ་སྔ་ཕྱིའི་སྐོར་ལ་ཡང་ཚན་རིག་གི་ལམ་ནས་གནོད་བྱེད་ཡོང་གི་འདུག་ཟེར་བཤད་བསྡད་ཀྱི་འདུག་ཚོ། ཁ་གྲག་མེད་པ་བཟོས་བཞག་ཡོད་ཟེར་དེ་འདྲས་གསུངས་བཞག་ད་དེ་ལ་ཡང་ཡིན་གཅིག་མིན་གཅིག་དགག་པ་དགག་ལན་འདྲ་བོ་ཅིག་བྱེད་དགོས་ཀྱི་འདུག་ཟེར་བསམ་འཆར་འདོན་མཁན་མང་པོ་ཞེ་དྲག་ཅིག་འདུག་ངས་བྱས་པ་ཡིན་ན་འདི་ཚོ་ལ་ཅིག་དགག་པ་དགག་ལན་འདྲ་ཅིག་བྱེད་དགོས་མི་འདུག་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། རྩ་བའི་ང་ཚོ་སྲོལ་རྒྱུན་གྱི་རྒྱ་གར་ནཱ་ལེནྡྲ་གི་པཎ་གྲུབ་དང་འདི་ཚོ་ཕན་ཚུན་དགག་པ་དགག་ལན་དང་བགྲོ་གླེང་དང་རྩོད་པ་བྱེད་ཡག་གི་ལུགས་སྲོལ་འདྲ་ཅིག་ཡོད་རེད་དེ། འདི་ཚོ་དེ་དབང་པོ་མངོན་སུམ་ལ་ཡང་བརྟེན་དུ་མི་རུང་བའི་སྣང་རྟོག་གི་རྟོག་འཆར་དེ་འདྲ་གི་ལྟ་གྲུབ་ཐོག་ལ་དེ་ནི་གང་ཡིན་ན་ཡང་ལག་པ་ནང་གི་ཕར་ཚུར་འཐེན་ཡ་ཡོད་བསྡད་པ་ཡིན་ཙང་རྩོད་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ཚན་རིག་གི་གནད་དོན་ཐོག་ལ་ཡང་ཁོ་རང་ཕྲ་མཐོང་དཔྱད་ཤེལ་བེད་སྤྱོད་བཏང་དགོས་ཡོད་ན་རེད། ཨང་རྩིས་བེད་སྤྱོད་བཏང་དགོས་ཡོད་པ་ཡིན་ན་རེད། རྒྱང་མཐོང་དཔྱད་ཤེལ་ག་རེ་བེད་སྤྱོད་བཏང་ཡོད་ན་ཚང་མ་གསལ་པོ་བསྟན་བྱས་མིག་སྔ་ལ་ཡང་ཚུར་ཤར་ཡོང་གི་ཡོད་དུས། ད་འདི་ཚོ་ལ་ཡང་རྩོད་པ་རྩོད་བསྡད་ཡ་དང་། དགག་པ་དགག་ལན་བྱེད་ཐུབ་ཡ་ཞེ་དྲག་མེད་བསྡད་པ་འདྲ་བོ་ཅིག་རེད། ལར་ནི་ད་ལྟ་མཁན་པོ་ཁོང་གིས་གསུང་ཡ་དེ་ད་ཁོ་རང་གི་སློབ་མ་ཟེར་ན་མི་འདུག་ཁོ་རང་གི་རྗེས་འཇུག་པ་ཁོ་རང་ལ་དད་པ་ཡོད་མཁན་དེ་འདྲའི་གི་མི་ཚོགས་མང་པོ་ཅིག་ལ་གསུང་གི་ཡོད་པ་འདྲ་བསམ་སོང་། ངས་གི་དེ་ད་ལྟ་འབྲོག་པ་གི་སྐད་དེ་ཞེ་དྲག་གོ་གི་མི་འདུག་ཁ་ཅིག་གིས་ཚུར་བསྒྱུར་ནས་དེ་འདྲ་དེ་འདྲ་བཤད་ཀྱི་ཡོད་རེད་ཟེར་དེ་འོ་དེ་ཡིན་པ་རེད་བསམ་སོང་། ང་ཚོ་ནམ་རྒྱུན་ནས་དོ་སྣང་སྐད་སྤྲད་ཀྱི་མེད། ཁ་སང་སྔོན་མ་ཐུབ་པ་ཅིག་ཡི་གེ་འདྲ་བོ་ཅིག་བྲིས་ཤག་བསམ་སོང་དེ། འདི་ཚོ་ནི་མར་ཀློག་དུས་ཙམ་པ། སྲོལ་རྒྱུན་གྱི་དགག་པ་དགག་ལན་བྱེད་སྟངས་འདྲ་བོ་ཅིག་མ་གཏོགས། ཅིག་ཚན་རིག་གི་གོ་རྟོགས་ཡོད་པ་འདྲ་བོ་ཅིག་དང་། གནད་དུ་འཁེལ་བ་འདྲ་བོ་ཅིག་དང་དེ་འདྲའི་སྐད་འདུག་བསམ་དྲན་མ་སོང་། ངས་དེ་འདྲས་སུ་གཡུག་བཞག་པ་ཡིན། རྩ་བའི་ངས་ཀྱི་ལོ་ཁ་ཤས་ཅིག་ནང་ལ་སྔས་མ་ནས་མང་པོ་བཤད་ཡོད་རེད། དེ་བར་ཅིག་ལ་ཡང་མི་མང་པོ་ཅིག་གིས་ད་ཅིག་དེ་གའི་ཅིག་ཚན་རིག་དེ་ཤུགས་ཆེན་པོ་བཤད་བསྡད་པ་ཡིན་ན། ང་ཚོ་ཡང་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ལ་ཡང་སློབ་སྦྱོང་བྱེད་མཁན་དང་། མང་པོ་ཅིག་ལ་ཡང་གནོད་འགྲོ་གི་འདུག་ཅེས་ཀྱི་དུས་སུ་དེ་ཚོ་མཚམས་བཞག་ན་ཟེར་བསམ་འཆར་བསྟན་མཁན་མང་པོ་ཡོད་པ་ཡིན་ཙང་། ངས་དེ་འདྲ་ཅིག་མཚམས་འཇོག་བྱས་བསྡད་པ་རེད། ཡིན་ན་ད་གལ་སྲིད་དངོས་གནས་ཁྱེད་རྣམ་པ་ཚོ་གིས་ཅིག་ཚན་རིག་ཐོག་ནས་སྐྱེ་བ་སྔ་ཕྱི་ཟེར་ཡ་དང་། ཨ་ནི་བེམ་པོ་དང་རྣམ་ཤེས་ལ་སོགས་པ་དེ་འདྲའི་གི་སྐོར། སློབ་མ་ས་སྐྱ་དང་མཉམ་དུ་བགྲོ་གླེང་བྱེད་འདོད་ཡོད་པ་དང་དགག་པ་དགག་ལན་བྱེད་འདོད་ཡོད་པ་འདྲ་བོ་དེ་འདྲའི་ཅིག་དངོས་གནས་གལ་སྲིད་ཡིན་པ་ཡིན་ན། དེ་ནི་ང་ཚོས་བཤད་ཆོག་གི་རེད། བཤད་པ་ཙམ་ཕན་གི་མ་རེད། ང་ཚོ་དཔང་རྟགས་རྒྱུ་མཚན་གནས་ལུགས་ཁ་གསལ་ངོ་སྤྲོད་འདྲ་བོ་དེ་འདྲ་བྱེད་དགོས་གི་རེད། ང་ཚོ་དུས་རབས་21་པ་ཡིན་ཙང་ཆ་རྐྱེན་ཡག་པོ་ཞེ་དྲག་ཡོད་རེད། བརྡ་འཕྲིན་གྱི་དུས་རབས་དེའི་ནང་ལ་ཕར་ཚུར་ག་རེ་ཡིན་ན་བཤད་རིན་ཡོད་རེད། གལ་སྲིད་བརྡ་འཕྲིན་བེད་སྤྱོད་མ་བཏང་བ་ཅིག་མི་དངོས་སུ་ཐུག་དགོས་བྱུང་བ་ཡིན་ན། དེ་བ་ང་ཤིང་ཇ་པོར་དེ་བ་དང་མ་ལ་ཤི་ཡ་དེ་བ་ལ་ཕེབས་ཤོག་དང་། དེ་ནས་ང་ཚོ་ཡང་ཞིབ་ཚགས་པོ་བྱས་ནས་དགག་པ་དགག་ལན་བྱེད་དགོས་འདུག་ན་གསལ་བཤད་བྱེད་དགོས་ཡོད་པ་ཡིན་ན། དཔང་རྟགས་བསྟན་དགོས་ཡོད་ན་གསལ་བཤད་བྱེད་དགོས་ཡོད་ན་ཆ་ཚང་གྲ་སྒྲིག་ཡོད་ཟེར་ནས་ཞུ་ཡ་དེ་ཡིན། ཡིན་ན་ཡང་ང་ལ་ཆ་རྐྱེན་ཁ་ཤས་ཅིག་ཡོད། སློབ་མ་ས་སྐྱ་དང་མཉམ་དུ་ལ་ཡང་བགྲོ་གླེང་བྱས། བྱས་པ་ལ་རྒྱལ་ཕམ་གྱི་བསམ་བློ་གཙོ་བོ་མ་ཡིན་པ། རང་ལུགས་ཀྱི་གཙོ་བོ་མ་ཡིན་པ་གནས་ལུགས་ཐོག་ལ་ཡང་བབས་ཐུབ་ཡ། གཙོ་བོ་ངས་བཤད་བསྡད་པ་དེ་ ཁོ་ལ་ཡ། ང་རང་གི་རྩ་བའི་འདོད་ཚུལ་སྒེར་གྱི་ཞེན་པ་མ་ཡིན་པ། ང་ཚོ་བསྟན་པ་སྤྱི་ལ་ཡ་གནོད་སྐྱོན་འདི་འདྲ་ཅིག་ཡོང་ས་རེད་ད། ཚན་རིག་གིས་འདི་འདྲ་ཅིག་གསར་དུ་རྙེད་ཚར་འདུག་ད། དེ་ལ་ང་ཚོ་གི་གནད་དོན་འདི་ལ་ཡང་གནས་པ་ཡིན་ན་གནས་ཐག་ཆོད་གནས་ས་རེད་ད། སྐྱེ་བ་སྔ་ཕྱི་གི་ཐོག་ལ་གནས་པ་ཡིན་ན་ང་ཚོ་གི་རྩ་བའི་དམ་བཅའ་སྒང་ལ་འཇུས་ཡོང་གི་འདུག་ད། ཚུར་ལན་སྤྲད་པ་འདྲ་པོ་ཅིག་ཚན་རིག་གི་འབག་འདྲ་པོ་ཅིག་ཚན་རིག་གི་ཕྱོགས་སྔ་འདྲ་པོ་ཅིག་ལངས་བྱས། ལ་གང་གི་སོ་པ་སོ་འདྲ་ཅིག་ལངས་བྱས་དོགས་པ་འདྲ་ཅིག་བཏང་བའི་སྐད་ཆ་རེད། མ་གཏོགས། ཚན་རིག་པ་ཁ་གྲག་རྒྱུ་མེད་པ་བཟོ་བ་དང་ང་ཚོ་གི་ནང་པའི་ལྟ་གྲུབ་དེ་ཚོ་རྣམ་དག་མེད་པ། གསལ་པོ་ཅིག་ར་སྤྲོད་ཐུབ་པ་དང་གདེང་ཚོད་འཁེལ་བ་ཅིག་ཡོད་ན་དེ་ཡག་ཤོས་རེད། ལོ་མ་ཚ་ཅིག་བཀག་ཐུབ་པ་དང་མི་གཅིག་གིས་ཁོ་བཀག་ཐུབ་ན་གལ་ཡོད་མ་རེད། རེད་དེ་ཚན་རིག་གི་ཉིན་རེ་ནས་ཉིན་རེ། ལོ་རེ་ཟླ་རེ་ནས་འཕེལ་རྒྱས་འགྲོ་བྱས། མིས་བཟོས་རིག་ནུས་བཅོས་རིག་དང་བཅས་པ་རྡུལ་ཕྲན་གྱི་ནུས་པ་ལ་བརྟེན་ནས། བསམ་བློ་བཀོད་སྤྱོད་ཀྱི་རིམ་པ་ཚང་མ་ཉིན་རེ་ཉིན་རེ་ཇེ་གསལ་ཇེ་གསལ་ཟེར་ནས་གསལ་པོ་ཞིག་བསྟན་ཡོང་གི་ཡོད་རེད། ད་ང་ཚོ་གི་དེ་ཤིན་ཅུ་རོ་ཐང་འདྲ་པོ་བྱས་བྱས། རྩ་བའི་དེ་ལ་ཡང་གལ་སྲིད་རྒྱབ་རྟེན་དེ་འཚོལ་དགོས་ཡོད་ན། གནའ་བོའི་གི་རིག་པ་དེ་ཚོ་གི་ཕན་ཐོགས་ཀྱི་མ་རེད། དཔང་རྟགས་གསལ་པོ་བསྟན་དགོས་རེད། གྲུ་གདན་གསལ་པོ་བསྟན་དགོས་རེད། བརྒྱུད་རིམ་དགོས་ཀྱི་ཡོད་རེད། ད་གལ་སྲིད་ངས་གནད་དོན་ཁ་གསུམ་ཞིག་གི་ཆ་རྐྱེན་ཅིག་བསྟན་གྱི་ཡིན། གལ་སྲིད་ལོ་མ་ཚ་ཅིག་དང་བགྲོ་གླེང་ཚན་རིག་གི་ཐོག་ནས་སྐྱེ་བ་སྔ་ཕྱི་གི་རིག་པ་ཡིན་ན། ལུས་དང་བེམ་གཟུགས་ཀྱི་འབྲེལ་བ་ཐོག་ལ་ཡང་ངས་ཀྱི་མང་པོ་བཤད་བཞག་དང་བྲིས་བཞག་དེ་འདྲ་མང་པོ་ཡོད་རེད། འདི་ཚོའི་ཐོག་ལ་དངོས་གནས་དེ་དགག་པ་དགག་ལན་གྱི་བདེན་པས་བདེན་པའི་ཐོག་ནས་བགྲོ་གླེང་བྱེད་འདོད་ཡོད་པ་ཡིན་ན་ཁྱེད་རང་ལ་དང་པོ་ཆ་རྐྱེན་མི་འདྲ་བ་གསུམ་ཞིག་ཅིག་ཚང་དགོས་རེད། གཅིག་དེ་ག་རེ་དགོས་རེད་ཟེར་ན་རྨང་གཞི་དང་པོ་དེ་ཚན་རིག་གི་སྐད་ཡིག་དེ་ཡག་པོ་ཤེས་དགོས་རེད། ཚན་རིག་གི་སྐད་ཡིག་དེ་ཨང་དང་པོ་དེ་ཨང་རྩིས་རེད། གཉིས་པ་དེ་དབྱིན་ཇི་སྐད་ཡིག་དེ་རེད། མ་སྐད་དེ་རེད། ཚན་རིག་ཡར་རྒྱས་དང་འཕེལ་རྒྱས་འགྲོ་ས་ཅན་བཅས་པ་ཚང་མ་དབྱིན་ཇི་སྐད་ཡིག་ནང་ལ་ཡོད་རེད། སྐད་རིགས་གཞན་པ་གིས་ཚན་རིག་ཁུངས་སྐྱེལ་བ་ཞིག་ཤེས་ཀྱི་མ་རེད། ང་ཚོ་བོད་ཀྱི་སྔས་མ་མཁས་པ་དེ་ཚོ་ལོ་ཙཱ་བ་དེ་ཚོ་རྒྱ་གར་ལ་ཡང་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ངོ་མ་དེ་ནཱ་ལེནྡྲ་གི་ལྟ་གྲུབ་བཞེད་སྐྱོང་དང་མཐུན་པ་ཅིག་ཇི་མ་ཇི་བཞིན་བཤད་དགོས་ན། ཨ་ཅེ་ནང་པའི་ཆོས་ཀྱི་གཞི་རྩ་རྨང་གཞི་སྐད་ཡིག་སཾསྐྲྀཏ་དེ་ཡག་པོ་ཤེས་དགོས་རེད་ཟེར། དང་པོ་སཾསྐྲྀཏ་དེ་ལོ་ཁ་ཤས་སྦྱང་གི་ཡོད་རེད། ནཱ་ལེནྡྲ་ལ་བཞུགས་མཁན་ཡིན་ན་རེད། ནང་པའི་གི་མཐོ་རིམ་གཙུག་ལག་མཁས་པའི་སློབ་གཉེར་ཁང་བཞུགས་མཁན་དེ་ཚོ་ཕལ་ཆེ་བ་གིས་ནང་པའི་ཆོས་ཀྱི་ལྟ་གྲུབ་མཐིལ་ཕྱིན་པ་ཞིག་སྦྱང་དགོས་ཡོད་ན། ཚེ་མ་སྐད་དེ་སཾསྐྲྀཏ་དེ་དང་པོ་དེ་སྦྱང་གི་ཡོད་རེད། དེ་ནང་བཞིན་ད་ལྟ་ང་ཚོ་དབྱིན་ཇི་སྐད་ཡིག་དེ་ཚན་རིག་གི་མ་སྐད་རེད། དེ་དང་པོ་ཡག་པོ་ཅིག་ཤེས་དགོས་རེད། དེ་མ་ཤེས་པ་ཅིག་འཛམ་གླིང་གི་སྡིངས་ཆ་དང་ཚན་རིག་པ་ཐུག་དུས་ཙམ་པ་མི་གཉིས་གསུམ་སྐད་སྒྱུར་འདྲ་པོ་ཁྲིད་ནས་འགྲོ་དགོས་མཁན་མི་གཅིག་གིས། ད་ཚན་རིག་གི་ཚ་བཅད་བཞག་ཡོད་ཟེར་ཡ་འདྲ། ཚན་རིག་པ་ཁ་གྲག་གི་མེད་མཁན་བཟོ་གི་ཡོད་ཟེར་ན། ད་དེ་ལུང་ཁུག་ནང་གི་རོགས་པ་ཁ་ཤས་ལ་ཡང་སྐད་ཆ་དེ་འགྲོ་གི་རེད་མ་གཏོགས། ཕལ་ཆེར་མི་གཞན་པ་རིག་པ་དང་དབང་པོ་གནད་དུ་བསྣུན་པ་ཅིག་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ཙང་དབྱིན་ཇི་སྐད་ཡིག་དེ་དང་པོ་ཡག་པོ་ཤེས་དགོས་རེད། གཉིས་པ་དེ་Scientific Terminology ཟེར་ཆོག་ཚན་རིག་གི་དམིགས་བསལ་བརྡ་ཆད་མི་འདྲ་བ་ཡོད་རེད། དབྱིན་ཇི་ཤེས་ན་ཕན་གྱི་མ་རེད། དམིགས་བསལ་ཁོ་རང་གི་ཚན་རིག་གི་ཐོག་གི་ཐ་སྙད་མི་འདྲ་བ་བརྡ་ཆད་དེ་ཚོ་ཇི་མ་ཇི་བཞིན་ཤེས་དགོས། ང་ཚོ་བོད་པའི་སྐད་ཤེས་མཁན་ཚང་མ་གི་ནང་པའི་ཆོས་ཀྱི་བརྡ་ཆད་ཚང་མ་གོ་གི་མི་འདུག་འོ་འདི་མ་གོ་བ་ཡིན་ན་ལོ་མ་ས་སྐྱ་དང་བགྲོ་གླེང་བྱེད་འོང་དུས་ལོ་མ་ས་སྐྱ་གི་བོད་ཡིག་ནང་ལ་མེད་དེ་གི་བོད་པའི་ཐ་སྙད་ནང་ལ་མ་ཟད་གི་ཚན་རིག་གི་བརྡ་ཆད་ནང་ལ་ཡོངས་གྲགས་ཡོད་དེ་གི་ཐ་སྙད་མང་པོ་དེ་འདྲ་བེད་སྤྱོད་བཏང་ཡོང་གི་རེད། དེ་འདྲ་བེད་སྤྱོད་བཏང་བའི་སྐབས་ལ་ད་ལྟ་སྔ་མ་ནང་གི་དགེ་བཤེས་མང་པོ་ཅིག་ལ་ཡ་ར་འཕྲད་ཀྱི་མི་འདུག་དང་པོ་སྔོན་ལ་ཡ་ཐ་སྙད་དེ་དང་དོན་དག་དེ་གཉིས་སྔོན་ལ་ཕར་ར་སྤྲད་ནས་དང་པོ་སྦྱང་ཡ་རེད་མ་གཏོགས་དེ་ལ་བགྲོ་གླེང་བྱེད་ཡ་དང་དགག་པ་དགག་ལན་བྱེད་ཡ་གི་ད་ལྟ་དེ་སྐད་དེ་རེད་མི་འདུག་བྱས་ཙང་ཚན་རིག་གི་བརྡ་ཆད་དེ་ཚོ་ཡག་པོ་ཤེས་དགོས་ཀྱི་འདུག་དེ་ནས་སྐད་དང་བརྡ་ཆད་དེ་ཡག་པོ་ཤེས་ཚར་བའི་རྗེས་ལ་དེ་ནས་ཚན་རིག་གི་རྨང་གཞི། གནད་འགག་གནད་དོན་འདྲ་བོ་གསུམ་ག་ལ་ཤེས་དགོས་ཀྱི་འདུག་རྩ་བའི་ང་ཚོའི་བ་ཡོ་ལོ་ཇི་སྐྱེ་དངོས་ཚན་རིག་དེ་འགྲོ་སྟངས་ཡག་པོ་ཤེས་དགོས་ཀྱི་འདུག་སྐྱེ་དངོས་ཚན་རིག་དེ་འགྲོ་སྟངས་ཡག་པོ་ཤེས་པའི་ཐོག་ནས་Genetic System གི་རིགས་རྫས་ཀྱི་བཀོད་སྒྲིག་དང་། ཨ་ནི་DNA དང་RNA་གི་གཞི་རྒྱུན་མ་ལག་དང་གསང་བའི་མཐའ་བྲལ་མ་གི་གནས་ལུགས་དང་ཅིག་སྲོག་ཆགས་གཅིག་གི་ཡང་མ་བརྒྱུད་རིམ་གྱི་རྣམ་གཞག་དེ་ཇི་མ་ཇི་བཞིན་གྱི་མ་ཤེས་ན། དེ་ནས་ང་ཚོ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་འདི་ཚོ་སྲོག་ཆགས་ཀྱི་འགྲོ་སྟངས་ཅིག་སྒང་ལ་བཤད་དགོས་ཀྱི་ཡོད་དེ། དེ་ག་ཚང་མ་ཏག་ཏག་ཡོང་གི་མི་འདུག་ཚན་རིག་པ་ཚོ་སྐྱེ་དངོས་ཚན་རིག་པ་ཚོ་གིས་རིགས་རྫས་ཀྱི་སྐད་སྒྲིག་གི་ཐོག་ནས། DNA་གི་ཐོག་ནས་གནད་དོན་ག་རེ་རྙེད་བསྡད་ཡོད་པ་དེ་ཚོ་ར་སྤྲོད་བཏང་ས་རག་གི་མི་འདུག་བགྲོ་གླེང་བྱེད་ས་རག་གི་མི་འདུག་གནད་དོན་གཉིས་པ་དེ་ཚན་རིག་གི་ཐོག་ནས་ང་ཚོ་neural system་ཡག་པོ་ཤེས་དགོས་འདུག་ཀླད་ཁམས་ཚན་རིག་དེ་neural system། neural system་ནི་དམིགས་བསལ་ག་རེ་ལ་ཡང་དོ་སྣང་ཤུགས་ཆེ་དུ་སྤྲད་དགོས་སོ། neurotransmitter་ཟེར་ཡ་དེ་དོན་དག་ཤེས་དགོས་འདུག neurotransmitter་ཟེར་ཡ་དེ་ཀླད་པ་ནང་གི་དབང་རྩ་ཕྲ་ཕུང་ཐེར་འབུམ་བརྒྱ་གཅིག་གིས་ལས་ཀ་མཉམ་རུབ་བྱེད་བསྡད་པའི་སྐབས་དེ་ལ་ཡང་། དེ་ཚོའི་ནང་ལ་ཡང་ཨ་ནི་བརྡ་དང་བསམ་བློ་འཁོར་རྒྱུག་གི་མ་ལག་དེ་བརྒྱུད་རིམ་བརྒྱུད་བསྡད་མཁན་གྱི་neurotransmitter་ཟེར་ཡ་དེ་ཚོ་གི་འགྲོ་སྟངས་དེ་ཡག་པོ་ཤེས་དགོས་འདུག་དེ་གི་བརྒྱུད་ནས་ང་ཚོ་chip་ཟེར་ཡ་གི་འཕྲུལ་འཁོར་ནང་ལ་མ་ལག་ནང་ལ་ཕར་གཏོང་ཚུར་གཏོང་བྱེད་ཡ་གི་གནད་དོན་གཙོ་བོ་དེ་ག་རེ་ཡིན་མིན་དེ་ཤེས་དགོས་འདུག་དེ་ཐོག་ལ་ཡང་ཀླད་པ་གི་སྒྲོམ་གཞིའི་མ་ལག་ནང་ལ་ཡོད་པའི་མདུན་ཀླད་ནང་ལ་ང་ཚོ་frontal lobe་ཟེར་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་hypothalamus་གི་འགྲོ་སྟངས་ཡག་པོ་ཤེས་དགོས་འདུག་རྩ་བའི་thalamus་གི་ཕྱི་ལོགས་ནས་གནས་ཚུལ་ག་རེ་འདྲ་ཅིག་དབང་པོའི་སྒོ་ལྔ་ནས་གནས་ཚུལ་ག་རེ་བྱུང་བ་ཡིན་ན་ང་ཚོ་ཚང་མ་ཤེས་པ་རེད་ཟེར་ལབ་དེ་རེད། དེ་ཚོ་གནས་ཚུལ་ཚང་མ་ཚན་རིག་པ་གི་thalamus་ལ་ཡང་ག་འདྲ་སེ་སྤུངས་ཡོད་པ། དེ་neurocortex་གི་ཀླད་ཤུན་ནང་ལ་ཡང་གནས་ཚུལ་མཁོ་སྤྲོད་ག་རེ་བྱེད་ཀྱི་ཡོད་པ། cortex་སོ་སོ་སོ་ནས་ཡང་hypothalamus་ལ་ཡང་གནས་ཚུལ་མཁོ་སྤྲོད་ག་རེ་བྱེད་ཀྱི་ཡོད་པ། hypothalamus་གི་མར་ཀླད་སྦུག་གི་དཀྱིལ་མ་ནང་ལ་ཡང་limbic system་ཟེར་ཡ་ཅིག་ཡོད་རེད། limbic system་ཡང་emotional area་ཟེར་ཡ་ཅིག་གི་བསམ་བློ་གི་མྱོང་ཚོར་ཚོར་སྣང་ཚང་མ་སླེབས་བསྡད་ཡ་གི་དཀྱིལ་མ་ནང་ལ་ཡང་མར་ག་འདྲ་སེ་སླེབས་ཀྱི་ཡོད་པ། ཐོག་མ་མར་ལེན་མཁན་གྱི་amygdala་ཟེར་མཁན་གྱི་amygdala་ཟེར་དབྱིན་གཉིས་ཡོད་རེད། འདི་གཉིས་ཀྱིས་མི་སྒེར་ནས་བརྡ་མར་བཀའ་གཏོང་དེ། དེ་ནང་ལ་མྱོང་ཚོར་དུ་མ་ག་རེ་ལབ་ཡ། མྱོང་ཚོར་དེ་ནི་དྲན་པ་དང་ཚོར་བ་དང་། ཏིང་ངེ་འཛིན་དང་ཤེས་རབ་དང་རྣམ་གཞག་དང་ཚོར་སྣང་འདྲ་མི་འདྲ། ང་ཚོ་སྔགས་ནང་བཤད་ནས་རང་བཞིན་བརྒྱད་ཀྱི་ཀུན་རྟོག་ཟེར། ཀུན་རྟོག་རྣམ་རྟོག་འདྲ་མིན་ཆགས་སྡང་གི་ཚོར་སྣང་དེ་ག་ཚང་མ་ག་འདྲས་སེ་ཡོང་གི་ཡོད་པ་ཤེས་དགོས་འདུག་ཚོར་སྣང་དེ་ག་ཚང་མ་chemical emotion་ཟེར་ཡ་གི་རྫས་སྦྱོར་གྱི་ཐོག་ནས། རྫས་སྦྱོར་གྱི་རིགས་མི་འདྲ་བ་བདུན་གྱི་ཐོག་ནས། སྒྲིག་སྟངས་མི་འདྲ་བ་ཐོག་ནས་ཨ་ནི་emotion་སེམས་ཚོར་མ་ལག་དེ་ཚང་མ་ཡོང་སྟངས་དེ་ག་འདྲ་ཡོང་གི་ཡོད་པ་དེ་ཡག་པོ་ཤེས་དགོས་འདུག་དེ་ནས་དེ་ག་ཚང་གནས་ཚུལ་དེ་ག་ཚང་མ་hippocampus་དྲན་འཛིན་མ་ལག་ནང་ལ་ཡར་ཉར་ཚགས་ག་འདྲ་བྱེད་ཀྱི་ཡོད་པ། རྗེས་མ་ནས་དྲན་པ་ག་འདྲ་གསོ་གི་ཡོད་པ། དེ་ག་ཚང་མ་ཚན་རིག་གི་neural system་གི་བཤད་པ་ནང་བཞིན་ཏག་ཏག་ཅིག་དང་པོ་ཤེས་མཁན་གྱི་དབང་ཤེས་ཅིག་དང་པོ་དེ་དགོས་ཀྱི་འདུག་དེ་ག་ཚང་མ་གྲ་སྒྲིག་བྱས། དེ་ནས་ང་ཚོ་བོད་སྐད་རིགས་རྫས་ཀྱི་སྐད་སྒྲིག་མ་ལག་ནང་གི་རིགས་རྫས་ཀྱི་ལས་ཀ་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་པ། གནས་ཚུལ་མཁོ་སྤྲོད་ག་འདྲ་བྱེད་ཀྱི་ཡོད་པ། དེ་ག་ཚང་མ་ཡག་པོ་ཞིག་ཤེས་ན། དེ་ནས་ང་ཚོ་ཀླད་པ་ཟེར་མཁན་དེ་natural super computer་རེད་ཟེར་ཚན་རིག་པ་གིས་ཐག་བཅད་བཞག་རང་བྱུང་གི་གློག་ཀླད་བླ་ན་མེད་པ་ཅིག་རེད། འགྲོ་བ་མིའི་ཀླད་པ་ཟེར་སྲོག་ཆགས་ཀྱི་ཀླད་པ་དེ་ནི་འགྲོ་བ་མིའི་རང་བྱུང་གི་ཀླད་ཁང་ཅིག་རེད་ཟེར་བ་དེ་གི་ཨ་ནི་ར་འདྲ་ཅིག་འཕྲོད་འགྲོ་གི་རེད། དེ་ནི་དེ་དང་འབྲེལ་བ་ཡོད་པ་ཅིག་ལ་ཡང་དངོས་ཁམས་ཚན་རིག་དང་ལ་འབྲེལ་བ། ཧ་ལམ་གྱི་གཏེར་སྒྲུབ་བཅུད་དུ་རྣམ་གཞག་གི་ཨན་སི་ཊན་གྱི་General Relativity, Special Relativity་ཟེར་གཏེར་སྒྲུབ་བཅུད་དུ་ཞེ་དྲག་རྣམ་གཞག་ཡོད། དེ་ཚོ་དང་ཞེ་དྲག་ཞེ་དྲག་འབྲེལ་བ་སྐྱེ་ཡོད་མ་རེད། འབྲེལ་བ་ཡོད་ས་དེ་མ་ང་ཚོ་ཧའེ་སེན་བྷག་གི་Uncertain Principle་ཟེར་གི་ནི་ངེས་མེད་ཀྱི་རྩ་དོན་འདྲ་བོ་དང་། དེ་ནི་ཡང་ང་ཚོ་ཚད་རྡུལ་རིག་པའི་རྣམ་གཞག་ནང་ལ་མར་འཛུལ་འགྲོ་བ་ཡིན་ན། འབྲེལ་བ་ཤུགས་ཆེན་པོ་ཞེ་དྲག་སླེབས་པ་རེད། ལྷག་པར་དུ་ང་ཚོ་པོ་ཕི་སན་ཕི་སི་གི་Mind Matter Theory་ཟེར་ཡ་ཅིག་ཡོད་རེད། དེ་ཡག་པོ་ཤེས་དགོས་རེད། Mind Matter Theory། Mind་ཟེར་ན་སེམས་རེད། Matter་ཟེར་ན་གཟུགས་པོ་རེད། གཟུགས་དང་སེམས། བེམ་གཟུགས་དང་བསམ་བློ་གཉིས་ཀྱི་འབྲེལ་བ། མདོར་བསྡུ་ན་ཁོ་གཉིས་ཀྱི་ཕར་ཚུར་intertransferent་ཟེར་ཡ་གི་ཅིག་ ཀམ་པུ་ཊར་བྱས་ནས་ཕར་ཚུར་ཕར་ཚུར་བསྒྱུར་འགྲོ་གི་ཡོད་གནད་དོན་ཅིག་ཡོད་རེད། འོ་དེ་ཚོ་ཡག་པོ་ཤེས་པ་ཡིན་ན་ཨ་ནི་ང་ཚོ་གཞི་ནས་བགྲོ་གླེང་བྱེད་ཡག་གི་རྨང་གཞི་འདྲ་བོ་དེ་ཚོ་ཡོད་རེད། ལྷག་པར་དུ་དེང་སང་ང་ཚོ་ཚད་རྡུལ་རིག་པའི་དངོས་ཁམས་དེ་ཤུགས་ཆེན་པོ་དར་ཡོང་དུས་སྐབས་ལ། རེ་ཌི་ཡེ་ཤན་འཕྲུལ་རིག་གི་ཝེབ་ལེབ་ནང་མ་ལག་གི་ཐོག་ནས་བསམ་བློ་བཀོལ་ཆས་ཀྱི་དེ་ག་ཚང་མ་ཝེབ་ལེབ་ནང་ལ་ཡང་བཏང་གི་ཡིན་ཟེར་ཡོད་དང་། ལྷག་པར་དུ་ང་ཚོ་མིས་བཟོས་ཀྱི་བཅོས་རིག་འདྲ་པོ་དེ་ཚོ་ཐོག་ནས་རོ་བོ་ཊི་ཟེར་ཏེ་འཕྲུལ་མི་དེ་ཚོ་གི་ནང་ལ་ཡང་བསམ་བློ་བཀོལ་ཆས་ཀྱི་རིམ་པ་དེ་ཚོ་ག་འདྲ་འགྲོ་གི་ཡོད་མེད། དེ་ག་ཚང་མ་ཡག་པོ་ཞིག་ཤེས་པ་ཡིན་ན། དེ་ནི་སེམས་དང་བསམ་བློ་ཟེར་ཡ་དེ། རྡུལ་ཕྲན་གློག་གི་ནད་པའི་འོད་ཀླད་འཕྲོ་འདུ་མ་ལག་ཅིག་གི་ཐོག་ནས་ཀླད་ཁམས་ཀྱི་དབང་རྩ་མ་ལག་ཅིག་གི་བརྒྱུད་རིམ་གྱི་ཁྱད་ཆོས་ཅིག་ཡིན་པ་དེ་གསལ་པོ་རྟོགས་ཡོང་གི་ཡོད་རེད། ལྷག་པར་དུ་དེང་སང་ག་རེ་གསར་པ་རྙེད་བསྡད་ཡོད་རེད་ཟེར་ན། ང་ཚོ་གཟུགས་པོ་ནང་ལ་ཡོད་པའི་ཕྲ་འབུ་ཕྲ་སྲིན་བེག་ཊི་རི་ཡ་ཟེར་མཁན་དེ་དཔེ་ཤེལ་དུམ་ཕྲ་མོ་དེ་འདྲའི་ནང་ལ་བལྟ་དུས་དགོས་མཁན་གྱི་བེག་ཊི་རི་ཡ་ཟེར་མཁན་དེ་ཚོ་ཁྲི་ཕྲག་འབུམ་ཕྲག་མང་པོ་མང་པོ་ཅིག་ང་ཚོ་གཟུགས་པོ་ནང་ལ་མཉམ་དུ་བསྡད་པའི་སྐབས་ལ་ཁོ་ཚོ་ཚང་མ་གི་བསམ་བློ་འདྲེས་བསྡད་འདུག་ཟེར་གི་ཡོད། བསམ་བློ་འདྲེས་ནས་གཅིག་གི་གནས་ཚུལ་དེ་གཅིག་གིས་གོ་རྟོགས་བྱས་ནས་ཕན་ཚུན་སྒྲིག་བཞག་འདུག་ཟེར། དེ་ཚོ་ཚང་མ་གློག་དང་འོད་ཀླད་ཀྱི་རྡུལ་གྱི་རྣམ་གཞག་གི་ཐོག་ནས་འཕྲོ་འདུ་མ་ལག་གི་ཐོག་ནས་ཡོང་གི་འདུག་ཟེར་ལབ་པ་རེད། ང་ཚོའི་གནད་དོན་ཚང་མ་ག་ལ་ཐུག་བསྡད་ཡོད་རེད་ཟེར་ན། རྡུལ་ཕྲན་གྱི་གསང་བའི་གནས་ལུགས་དེ་ང་ཚོ་སྔོག་མ་ཐུབ་པ་ཡིན་ཙང་། གནའ་སྔ་མོ་ནས་སྔ་རབས་ཀྱི་མི་དེ་ཚོ་གིས་རྡུལ་ཕྲན་གྱི་གསང་བའི་གནས་ལུགས་སྔོག་མ་ཐུབ་པ་ཡིན་ཙང་། དགེ་སྦྱོར་རྒྱག་མཁན་དང་བསམ་བློ་བཏང་མཁན་དང་ཚང་མ་གཞན་པ་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འཁོར་བསྡད་པ་རེད། བྱས་ཙང་དེ་ཡིན་ཙང་ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་དང་དེ་ཚོ་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན། སྐྱེ་བ་སྔ་ཕྱི་དང་པོ་བཤད་མཁན་དེ་སངས་རྒྱས་མ་རེད། ནང་པ་སངས་རྒྱས་པ་མ་རེད། དེ་སྔོན་ནས་རྒྱ་གར་གྱི་ཆོས་ལུགས་ནང་ལ་བྱུང་ཚར་བ་རེད། ཁོང་ཚོ་གི་བསམ་བློ་ག་རེ་གཏོང་ནས་ག་ཁྱེར། ཁོང་ཚོ་གི་བསམ་བློ་དང་དཔྱད་པ་དང་གཏན་འབེབས་བྱེད་ཡ་ལ་ག་ཚད་ཙམ་ཆ་བཞག་ཡོད་རེད། དེ་ཆོས་ལུགས་མ་དར་གྱི་སྔོན་ནས་དམངས་ཁྲོད་ཀྱི་བསམ་བློ་ཅིག་རེད། དམངས་ཁྲོད་ཀྱི་མི་ཤི་ན་འདི་འདྲ་ཅིག་འགྲོ་གི་ཡོད་པ་དང་། དེ་ག་ཚང་མ་ཅིག་ཡར་འགྲོ་གི་མར་འགྲོ་ཟེར་དེ་བསམ་བློ་ཚང་མ་དམངས་ཁྲོད་ནས་ཡར་སླེབས་རྒྱུ་ཅིག་རེད། མ་ཞིབ་འཇུག་བྱས་ནས་ལྟ་གྲུབ་ཀྱི་ཐོག་ནས་བྱུང་རྒྱུ་མ་རེད། རིག་པ་གི་ཐོག་ནས་བྱུང་རྒྱུ་མ་རེད། དེ་ཚོ་གནའ་བོའི་མི་དེ་ཚོ་གི་སེམས་ཚོད་ཚད་པ་བྱས་པའི་བསམ་ཚུལ་ཅིག་རེད། དེ་ཁོ་ཚོས་དེ་ཚོ་ལ་ད་ང་ཚོ་ཆ་ག་ཚོད་ཞིག་བཞག་ཡོད་རེད། ད་འགྲིག་གི་རེད། ང་ཚོ་དེ་ཚོ་ཚང་མ་དད་པ་གི་ད་ལྟ་སྐྱོབ་བསྡད་ཡོད་ཙང་། ང་ཚོ་ལ་སྲུང་སྐྱོབ་ཡོད་ན་མེད་ན་ད་དད་པ་དེ་རེད། ཡིད་ཆེས་དེ་རེད། བླ་མ་དེ་རེད། དེ་ཡིན་ཙང་གནས་སྐབས་ཅིག་ཁྱེད་ཚོ་ལ་ར་སྤྲོད་ཐུབ་ཀྱི་མ་རེད། གལ་སྲིད་ཁྱེད་ཚོ་བགྲོ་གླེང་དང་གནད་དོན་རིག་པ་དང་ཡག་པོ་ཅིག་བྱེད་དགོས་ཡོད་ན། ང་དང་བགྲོ་གླེང་བྱེད་ཡག་ལ་ཆ་རྐྱེན་དེ་ག་ཚང་མ་ཚང་བ་བྱས་ནས་ཨ་ནི་ཤོག་དེ་ནི་ང་ཚོས་དྲ་ཐོག་ལ་ཐུག་ན་ཐུག་ཚན་རིག་པ་མཁས་ཅན། བོད་ཕྱི་ནང་གཉིས་ཀྱི་ནང་པའི་ལྟ་གྲུབ་ཐོག་ལ་མཁས་པ་མང་པོ་ཡོད་རེད། ཡིན་ན་ཚན་རིག་གི་ཐོག་ལ་དཀའ་ལས་ཁག་པོ་རེད། ཡིན་ན་ཆོས་ལུགས་ལ་ཡང་ཚན་རིག་འབུམ་རམས་པ་མང་པོ་ཡོད་རེད། དེ་འདྲས་གདན་འདྲེན་ཞུ། དཔང་པོ་ལ་བཞག་ནས་འདི་ནས་ང་ཚོ་ཐུག་ཨ་ནི་ཁ་གསལ་དྲག་འདུག་མི་འདུག་ང་ཚོ་ག་ལ་ལྟ་ཆོག་གི་རེད་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། གནས་སྐབས་དེ་འདྲ་ཅིག་ཡིན།